དཀའ་ལས་ད་རྒྱབ་དགོས་རེད་དེ། དཀའ་ལས་རྒྱབ་ནས་ཨེ་ནི་དཔེ་སེམས་ལ་འགྱུར་བ་ཐེབས་ཡ་ཡོང་གི་རེད་པས་ལབ་ན། དེ་ཡོང་གི་རེད། གོམས་ན་སླ་བར་མི་འགྱུར་བའི་དངོས་དེ་གང་ཡང་ཡོད་མ་ཡིན། གང་དང་གང་ལ་ཡིན་ནའི་མ་གོམས་པའི་རིང་ལ་དེ་ཁག་མདོག་ཁ་པོ་ཞེ་པོ་ཅིག་འདི་ལྟར་ངས་ཡོང་གི་མ་རེད་བསམ་པའི་ཚོད་ཅིག་གོམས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 ་ན་ཡོང་ཐུབ་ཡ་ཅིག་དེ་ང་རའི་དཔེར་ན་ག་ཟེར་བ་དཔེར་བརྗོད་རྒྱག་ཡ་ཡོད། ལོ་30འི་ནང་རེད་བ། ང་ལོ་30འི་ནང་སླེབས་དུས་ཙ་ནས་སྟོང་ཉིད་ཀྱི་ལྟ་བ་དགའ་རབ་བསམ་བློ་བཏང་བ་རེད། མ་གཞི་བོད་ནས་སྟོང་ཉིད་ཀྱི་ལྟ་བ་ད་དོ་སྣང་ཆེན་པོ་བྱེད་ཀྱི་ཡོད། སྟོང་ཉིད་ལྟ་བ་བསམ་བློ་བཏང་ནས་ཨོ་དྲི་མ་ཟད་རུང་ཡིན་པ་དང་། སེམས་ཀྱི་དྲི་མ་ཟད་ནས་སེམས་ཀྱི་དྲི་མ་སྤངས་པའི་ཅིག་ཆོས་ཉིད་ཐར་པ་ཟེར་ཡ་ཅིག་འགོག་བདེན་ཟེར་ཡ་ཅིག་ཡོང་ཡ་ཡོད་པ་ཅིག་དགའ་རབ་ཅིག་བློ་ལ་བཞག་ཡོང་དུས་ཐར་པ་ཐོབ་ན་བསམ་པ་ཅིག་གི་བློ་ཅིག་དྲན་བསྡད་ཀྱི་ཡོད། ད་ངས་ནམ་རྒྱུན་ཞུ་ཡ་དེ་རེད། འགོག་བདེན་ཅིག་ཐོབ་ན། ངས་མཐོང་སྤང་སྤངས་པའི་འགོག་བདེན་ཅིག་ཐོབ་ན། མཐོང་སྤང་ཀུན་སྦྱོར་གསུམ་སྤངས་པའི་འགོག་བདེན་ཅིག་ཐོབ་སོང་ན་ངས་སྐྱིད་ཉལ་རིང་པོ་རྒྱབ་བསམ་ནས་དྲན་བསྡད་ཀྱི་ཡོད། སྐྱིད་ཉལ་རིང་པོ་ཨེ་ནི་དཔེ་ལྷོད་ལྷོད་བྱས་ཉལ་བསྡད་བསམ་དྲན་བསྡད་ཡོད་རེད་ད། སྐྱིད་ཉལ་རིང་པོ། དེ་དུས་བྱང་ཆུབ་སེམས་ཟེར་ཡ་དེ་བོད་ནས་བྱང་ཆུབ་སེམས་ལ་ངོ་མཚར་རུ་སྐྱེས་ནས་མོས་པ་ད་ཞེ་དྲག་ཡོད་དེ། དེ་ད་སྐྱེ་ཡ་ཁག་པོ་ཞེ་དྲག་རེད་བསམ་དྲན་བསྡད་ཀྱི་ཡོད། འདི་ནས་མུ་མཐུད་ནས་ད་གིན་ཞུས་པ་ནང་བཞིན་རེད། གཅིག་བྱང་ཆུབ་སེམས་སྐོར་ལ་ཡ་གོམས་འདྲིས་རུ་བསྟེན། ཡང་ཡང་བསམ་བློ་བཏང་། ཡང་ཡང་བསམ་བློ་བཏང་། གོམས་གོམས་གོམས་ཡོང་དུས་ཅིག་ད་ལོ་དང་ཟླ་བ་ལོ་བཅུ་ཕྲག་ལོ་10། 15། 20། 30། 40། འདུག་ལོ་འགྲོ་དུས་ཙ་ནས་གོམས་པའི་དབང་གིས་དགོས་དུས་ད་འདི་ད་ཁག་པོ་ཞེ་དྲག་རེད་བསམ་དྲན་བསྡད་མཁན་དེ་ཚོ་གྲས་དེ་ལོ་20་30་ཕྱིན་པའི་རྗེས་ལ་ཡ་ད་ག་རང་རྙོག་དྲ་དཀའ་ལས་མེད་བསྡད་མཁན། གོམས་ན་སྐྱེ་བ་བསམ་པ་ཅིག་གིས་100%ཐམ་པ་གཏན་འཁེལ་ཡ་དེ་ཡོང་གི་འདུག་ག་དེ་ཉམས་འོག་ཏུ་ཆུད་ཟེར་དེ་ཕལ་ཆེར་ཡོད་རེད། བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་གཉིས་ཆར་ལ་ཉམས་འོག་ཏུ་ཆུད་པའི་བཟོ་འདྲ་ཅིག་ཡིན། ད་གོམས་ན་ད་ཡོང་བ་བསམ་པ་ཅིག་ད་རྩེ་གཅིག་པའི་ཞི་གནས་ཀྱི་ཁོ་འདི་སྒོམ་ཡག་གི་དུས་ཚོད་ཁོ་ཡོད་མ་རེད་ལ། ད་ཁོས་ལག་ཐོགས་ཀྱི་མ་གཏོགས་གཞན་ཚོགས་ལམ་སྦྱོར་ལམ་ད་སྐྱེ་ས་རེད་བསམ་པ་ཅིག་དྲན་ཡོང་གི་འདུག་ག་དེ་གོམས་ནས་ཡོང་གི་རེད་མ་གཏོགས་ཁྲི་མཐོ་པོའི་སྒང་བསྡད་ནས་བྱུང་བ་ཡིན་མ་རེད། ཏཱ་ལའི་བླ་མའི་དམིགས་ཡུལ་ནས་བྱུང་བ་ཡིན་མ་རེད། ང་རས་བསམ་བློ་བཏང་། གོམས་འདྲིས་བསྟེན། གོམས་འདྲིས་བསྟེན་པའི་རྐྱེན་གྱིས་འགྱུར་བ་ཅིག་འགྲོ་བསྡད་ཀྱི་འདུག་ག་སེམས་ལ་འགྱུར་བ་འགྲོ་བསྡད་ཀྱི་འདུག་ག་སྔར་ཁག་པོ་མཐོང་བསྡད་པ་ཅིག་ཁོ་ག་ལེ་ག་ལེ་ག་ལེ་ལ་ཡ་ད་ཁྲིད་བསྡད་ཡོད་པའི་བཟོ་ཞིག་མཐོང་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་གོམས་ན་སླ་བ་མ་ཡིན་པའི་དངོས་དེ་གང་ཡང་ཡོད་མ་ཡིན་གསུངས་ཡ་དེ་རེད།